ལེགས་རྣམ་པ་ཚོ། ཨ་ཡོ། ཏིས་ཀོ་ཨ་བེ་བ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ང་ད་ལྟ་རང་སློབ་གྲྭ་ནས་མར་སླེབས་ཚར་ཟིན་པ། ཨ་ནི། ད་ཁ་སང་ནས་ཉི་མ་ཁ་ཤས་ཤིག་བརྙན་ཐུང་བླུག་ཡས་རག་མ་སོང་ར། འདི་དང་མཉམ་དུ་ལ་ཨ་ནི་གཞས་ཡང་ཨ་ནི་བླུག་ཡས་རག་མ་སོང་། གཞས་བཏང་བྱས་ར། གང་ཡིན་ཟེར་ན་ད་དེང་སང་ཨ་ནི་སློབ་གྲྭ་ལ་ཨ་ནི་ཉིན་ལྟར་རེ་བཞིན་འགྲོ་དགོས་ཡོད་རེད། འདི་མ་ཟད་ཨ་ནི་ཆུ་ཚོད་ག་ཚོད་རེད་ད། 3་པ་4་པ་བར་དུ། 3་དང་ཕྱེད་ཀ་སློབ་གྲྭ་དེ་གི་ར། ཨ་ནི་ཡང་ནང་སླེབས་སླེབས་བར་དུ་4་པ་འགོར་འགྲོ་ད། ད་ལྟ་དེང་སང་དགུན་ཁ་ཡིན་པ་སོང་ཙང་ར་གནམ་གཤིས་ལམ་སང་ས་རུབ་འགྲོ་ད། འདི་གི་ག་རེ་རེད་ད། གཞས་བཟོ་ཡས་ད་དེ་འདྲས་ཀྱི་དུས་ཚོད་དམིགས་བསལ་ཞིག་རག་མི་འདུག་ར། འདི་བྱས་ཨ་ནི་ད་ད་རིང་དགའ་ལྡན་ལྔ་མཆོད་ར། དགའ་ལྡན་ལྔ་མཆོད་རེད། ཨ་ནི་འདི་མཉམ་དུ་ལ་ད་རིང་མིག་དམར་མཚམས་གཅོད་ལ་ཨ་ནི་ང་ཁ་སང་ནས་སྤེན་པ་ང་ཚོ་ཚང་མ་ཅ་ལག་སྤེན་པ་དང་ང་གཉིས་སྟོན་དང་དབྱངས་ཅན། ཅ་ལག་འདི་ཚོ་ཚང་མ་ཉོས། འོ་ད་འགྲིགས། ཉོས་ནས་ད་རིང་སྐྱེལ་ག་འགྲོ་ཡིན་པ། གང་ཡིན་ལབ་ན་སང་ཉིན་ང་ཚོ་ཚང་མ་ད་སང་ཉིན་ནས་གུང་སེང་འགོ་འཛུགས་དགོས་ར། སང་ཉིན་དགོང་དག་ང་ཚོ་ཨ་ནི་ལྡི་ལི་ལ་ཐོན་འགྲོ་ཡི་རེད། ད་ང་ཚོ་མར་མ་འགྲོ་གོང་ལ་ར་མིག་དམར་མཚམས་གཅོད་ལ་ཁ་སང་ལས་ཀ་རག་ས། འོ་འདི་ལ་ད་ཕ་གི་ལ་ཁང་པ་སྟོང་པ་ཆགས་ཡོད་འདུག་ད་རིང་། ད་ད་རིང་མ་གཞི་དུས་ཚོད་མི་འདུག་ཏག་ཏག་ད་རིང་ཏག་ཏག་ཁོ་ར་ག་དུས་རྒྱག་ས། ཨ་ནི་ཅ་ལག་འདི་གའི་ཚང་མ་ད་སྐྱེལ་ག་འགྲོ་ཡ་ཡིན། མིག་དམར་མཚམས་གཅོད་འགྲམ་ལ། ཨ་ནི་ད་ང་ད་ལྟ་འབྲས་དང་ཨ་ཊ་བཅམ་དེ་གྲོ་ཞིབ། ཁ་སང་ངས་ནོར་བུ་གླིང་ག་ནས་ཉོས་ཡིན་པ། འདི་སྣུམ་དང་དེ་ཚོ་ཏོག་ཙམ་གོང་ཁེ་ཡ་འདུག་ཡ་ཕ་ནི། འོ་དེ་རིང་ཉོས་ཡིན་རོ། ཨ་ནི་ཁ་སང་ང་ཚོ་དེ་ཤི་རིང་ལ་ཏོག་ཙམ་གྲོ་ཞིབ་ཤིག་ད་ལྷག་མ་དེ་མིག་དམར་མཚམས་གཅོད་ཕར་སྐྱེལ་ཡིན་པ། དེ་དེ་ཀི་ལོ་ག་ཚོད་ཟིན་ལ། གསུམ་བཟོས་ཟེར་འདི་ལ། འོ་དེ་འདྲ་བྱས་ནས་ཡང་ཡར་སྐྱེལ་རེད། ད་ང་ཚོ་ཟླ་བ་གཉིས་མར་གུང་སེང་འགྲོ་གི་ར། ཨ་ནི་འོ་དེ་དགོས་ཡོད་མ་ར། འོ་འདི་གས་ནི་མིག་དམར་མཚམས་གཅོད་ལ་ཡར་སྐྱེལ། འོ་ད་མིག་དམར་མཚམས་གཅོད་བྱེད་སར་འགྲོ་བསྡད་ཡོད། ད་ཡ་ཆུ་ཚོད་སྤྱིར་བཏང་གི་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ར། ཡིན་ནའི་ད་ང་ཚོ་དེ་ལ་དེང་སང་དགུན་ཁ་ར། ཨ་ནི་འདི་གི་ལམ་སང་ས་རུབ་འགྲོ་གི་འདུག་འོ་འདི་གི་ནག་ཁུང་ཆགས་ཤག་འོ་ད་མིག་དམར་མཚམས་གཅོད་ཀྱི་ཨ་ནི་ཤག་ལ་སླེབས་སོང་། ཁང་པ་འགྲིག་ཐག་ཆོད་ཞིག་འདུག་ཡ། ཕྱི་ལོགས་ལ་ཉི་མ་ནི་ཡག་པོ་ཤར་ས་འདུག་ར། དེ་ནས་ཡང་ཉི་མ་དཔེ་ཡག་པོ་ཤར་གི་ལ་ས། མི་གཅིག་ལ་ཁང་པ་ཏག་ཏག་འདུག་ཨ་ནི་ད་ང་ཚོ་ཅ་ལག་འདི་ཚང་མ་སྐྱེལ། ད་སྤེན་པ་ད་ལྟ་གླང་རྫི་པུ་རི་ལེན་ག་འགྲོ་སོང་ཡ། མིག་དམར་མཚམས་གཅོད་ཀྱི་སྒང་ལ་བཞག་ཡོད་ལ་ས། ཨ་ནི་འོ་འདི་གླང་རྫི་པུ་རི་འདི་གར་ར། ཨ་ནི་མིག་དམར་མཚམས་གཅོད་ད་ལྟ་ཅ་ལག་སྔོག་འདུག་ཤི་ངས་ཅིག་བསྟན་པ། འདྲེ་རྩེ་ས། འགྲིག་རེད། ཤོག་སྒམ་འདི་བ་ལ་ཤ། ཁྱོད་རང་དཔེ་ཏག་ཏག་ཅིག་ཉོས། ཀན་ཊིན་ནས་ཉོས་ད། འདི་ཚང་མ་དམག་མིའི་ཀན་ཊིན་ནས་ཅོ་ཅོ་ཡོད་ཡ། ད། ཨ་ནི། ད་འདི་ད་ཅ་ལག་ཚོ་ཕར་སྒྲིག་སྒྲིག་བྱེད་ར་ང་ཚོ། བོ་བ་ལི་ལེ་ས། སྙིང་རྗེ་ལ། ཨ་ལེ་ཨ་འདི་ཡག་པོ་ཕེར། འདི་གཅིག་ཚར་སོང་། ཨ་ལེ། ཟེར་ག་ཡིན་ཟེར། ཨ་ལེ། དུང་ལ་སོང་། ཉལ་ཁྲི་དེ་རྟག་པར་ཏན་ཏན་ཡོད་མ་སོང་། དཀྱིལ་མ་དེ་དུང་ལ་རེད། ད་ད་རིང་ངེད་ཀྱི་ར་ང་ལ་གླང་རྫི་པུ་རི་གཉིས་ཡོད་ལ་ས། ད་གི་གཅིག་མིག་དམར་སྤྲད་ཡིན་པ། ཨ་ནི་མིག་དམར་འདི་སྐམ་ས་དོ། འདི་ཐབ་འདི་ད་པཱ་ལགས་ཀྱིས་ཉོས་རྒྱུ་རེད། ཁ་ཚ་མ་མ་ད་ལོ་10་འགྲོ། ཐབ་འདི་ར་རྙིང་པ་རྙིང་པ་རེད་ད་ད། རྙིང་པ་རྙིང་པ་གི་གཅིག་ཡ་བཟའ་ཟླ་འདི་ཚོ་ཚང་མ་འོ་འདི་རེད་ཡ་ཡ། ཨ་ནི་ལོ་10་འགྲོ་ནས་ངས་བེད་སྤྱོད་ཡག་སྤྲད་བཏང་ཡིན་པ། ད་ང་ཁ་སང་རང་ཨ་ནི་ང་འདི་ཉོས། མིག་དམར་མཚམས་གཅོད་དེ་ལས་ཀ་རག་ད་ར། ཨ་ནི་ངས་འདི་མོ་ལ་བཤུས་ར། ང་ར་ཐབ་གསུམ་བྱེད་རྒྱུ་ཉོས་ཡིན་པ་ཁ་སང་། འོ་འདི་རེད་ཅིག་ད་རིང་འདི་མིག་དམར་མཚམས་གཅོད་ལ་བྱེད། ད་མིག་དམར་མཚམས་གཅོད་འདི་ལོ་ག་ཚོད་ཐུབ་ཀྱི་འདུག་བལྟས་ཡིན་ད། གཡང་འདི་ང་ལ་རག་སོང་། གཡང་འདི་ཁྱོད་རག་སོང་། གཡང་མང་པོ་ཡོད་ད་འདི་ཏིས་ཀོ་པཱ་ལགས་ཀྱི་ཡ། ང་དང་པོ་དང་པོ་ལས་ཀ་བྱེད་དུས་སྙིང་རྗེ་ཉོ་ཆ་ཚང་མ་པཱ་ལགས་ཀྱིས་རྒྱག་སྙིང་རྗེ་ལ། ཡ། ཁོ་མི་རྒྱ་ཆེ་འདུག་ཨོ་ཧའི། གཟུགས་པོ་ལྗིད་པོ་ལྗིད་པོ་ར་དེ་ཡང་དེ་ཞིག་མི་མང་སུམ་ཅུ་ད་རིང་ཅ་ལག་གསར་པ་གསར་པ། ཨ་ནི་འདི་གདན་དེ་ལོ་10་འགྲོ་རེད། རྗེས་ཉི་མ་པཱ་ལགས་ཉོ་རྒྱུ་འདི་གདན་དེ། པཱ་ལགས་ཡག་པོ་ཉོས་ཤག་ད་ངའི་ཡང་ཚང་མ་མིག་དམར་ཤོར་སོང་། ད་ཐེངས་ངའི་རོགས་པ་ཅོ་སྤེན་པ་དུས་ཚོད་ཏག་ཏག་ལ་གུང་སེང་སླེབས་མ་འདུག་ཤི་པ་ཚ་སོང་། ང་གཅིག་པོ་དུ་ཡོང་ས་མ་རེད། ཅོ་སྤེན་པ་མེད་ད་ཡང་སོང་། ཡ་ཅོ་སྤེན་པ་སྐྲ་གཏུབ་དོ། ད་རང་ཡུལ་ཆུ་ལོག་འགྲོ་ཡོད་ལ་ཡ་སྐྲ་གཏུབ། ངས་དེ་རྗེས་ད་ཨ་ཅག་ཡང་སེ་ཡིན་གང་། ད་ཉལ་ས་དེ་གཅིག་དེ་གཅིག་ད་ང་ཚོ་མ་ཕྱི་པོ་ཤར་ད་ཆུ་ཚོད་7་དང་ཕྱེད་ཀ་ཟིན་འགྲོ་འདུག་ར། 7་ཕྱེད་ཟིན་ས་ཆུ་ཚོད་8་པ་ཟིན་འགྲོ་འདུག་ད་རེས་དགའ་ལྡན་ལྔ་མཆོད་ར་ཡ། ཨ་ནི་ནང་ལ་ད་བསྟན་འཛིན་དབྱངས་སྒྲོན་བཞག་ཞེས་བསྟན་འཛིན་དབྱངས་སྒྲོན་དང་ཨ་ནི་རིག་འཛིན་ཡོད་ར། ཁོ་རང་གཉིས་ཨ་ནི་ཡང་ན་པར་འདས་ཡ་ལ་ཡོད་པ། ང་ཚོ་ཕྱི་པོ་ད་ཕྱི་པོ་ཆགས་ལ་བསམ་ཟེར་ཡ་ད་པོ་ཆགས་ས། ཨ་ནི་ཉལ་ས་དེ་འགྲིག་ཨ་ནི་མོ་རང་ཅ་ལག་ག་རེ་ག་རེ་མོ་རང་ཅ་ལག་ཚང་མ་འགྲིག་གི་ར། ཨ་ཇུ་ལ་ཡང་ད་ག་འདྲ་ཆགས་ཡོད་མེད་དེ་ད་ག་འདྲ་ཆགས་ཡོད་མ་ཤེས། ཉི་མ་30་ཡི་ཡང་བརྙན་ཐུང་བཟོས་ཐུབ་ཀྱི་རེད་ཡ། ད་དེ་དུས་མཐོང་གི་རེད། ང་ཡི་མཐོང་མར་བརྙན་ཐུང་མ་ཤེས་ད་རེག་མ་རེད་ཡ། ང་སང་ཉིན་འགྲོ་ཡ། བྲིས་དགོས་ཅི། མི་ངོ་བྲིས་བྲིས། སྙིང་རྗེ་འདི་ཡོད་དེ། དེ་ང་ཁ་སང་སྤེན་པ་ཡི་སྐུ་དཀར་གསར་པ་ཉོས་ད་འདི་ཡ་དུས་ཡིན་པ་འདི་ཡི་སྐུ་དཀར་དེ་ལོ་10་འགྲོ་གོ། པཱ་ལགས་ཉོས་རྒྱུར་ད་ར་ངའི་མི་མང་30་ཤུ་ཡིན་ད་སི་ཌི་ད་ཚང་མ་ཡག་པོ་དཔེ་རྒྱག་གི་རེད་ད་འདི་ཡོད། དེ་དོ་ཡ་འདི་གཅིག་པོ་ཆགས་ངའི་ཟེར་ག་གར་ཤ་ད། ཨ་ནི་ག་རེ། མི་མང་30་ལ་ཡ་ཨ་ནི་འདི་སྤྲད་འོང་སོང་ཟེར་ར། ཨ་ནི་སྤེན་པ་གིས་ཡང་གསར་པ་ཞིག་ཉོས་ཟེར་ད་མོ་ལས་ཀ་ད་ལྟ་གསར་པ་བྱེད་འོ་ར་ཉིན་རྒྱལ་ཚ་དང་པོ་ཡང་འདི་བྱེད་འོ་ར་ཨ་ནི་གསར་པ་ཞིག་ཉོས་ཤིག་ལ་གསར་པ་ཞིག་ཉོས་ད་འདི་ང་མ་རང་ཚ་ཁྱི་འདྲ་ཡོད་པ་ཡང་། ང་དེ་ལས་འདི་བྱས་ཡོད། ནི་འདི་ག་རེ། མི་མང་ལ་ད་སྐུ་པར་ཉོས་ར་མ་ས་ཡ། ཨ་ནི་འོ་དེ་ངའི་ནང་གཅིག་ཡོད་ད་ངོ་མ་ངོ་མ་ང་ཡ་འདི་བྱས་ནས་ངེད་ཀྱི་རྒྱལ་པོ་ཤོག་པ་བརྒྱུད་ཅིག་ཡོད་ར་ཡ་ད་མཇུག་ལ་ང་སྐུ་པར་ཡག་པོ་ཅིག་པར་སྐྲུན་བྱས་ནས་ཡ་ཨ་འདི་གཅིག་བཟོས་ཡིན་པ། ཟུར་ཚང་མ་པང་ལེབ་བསྒར་ནས་ཡ། ད་ལྟ་གནས་སྐབས་ཅིག་སྐུ་པར་འདི་བཞག་ཡ་ཡིན་མོ་ལ་ཡ། ཡ་སྤེན་པ་འདི་གང་བཞག་རོགས་བྱེད་ལ། ངའི་ནང་ཁྱི་ལེན་པ་སྔོན་མ་དང་པོ་དང་པོ་ང་འདི་རྡོ་རྗེ་གདན་འཇུ་དུས་སྐབས་སུ་ལ་རག་ས་འདི་སྐུ་པར་འདི་ཨ་ནི་འདི་འདི་ངེད་ཀྱི་ཡག་པོ་ཤོག་སྒམ་འགའ་ཡག་པོ་ཞིག་བདག་པོ་བརྒྱབ་ནས་བཞག་ཞིང་རྒྱབ་རྩིས་འགའ་བྱས་ནས་ཡ། ང་རང་ནང་འདི་ལྟར་བཞག་ཡོད་ཨ་ནི་དེ་མི་མང་30་རྒྱུ་ལ་ང་ད་ལྟ་བྱེད་ལ་བྱས་ནས་ང་འདི་བྱས་རག་མ་ས་ཡ། ཨ་འདི་གནས་སྐབས་རིང་འདི་བཞག་འདི་བཞག་ཡིན་པ། ཨ་འདི་རྗེས་ལ་སྐུ་པར་ད་འདོད་ནི་ཁྱེར་འོང་ལ། ད་རིང་སྟབས་ཡག་ཅིག་ལ་ཡ། འདིར་ལྷག་དཀར་རེད་གཟའ་ལྷག་པ་ཡ། ང་ལ་མཆོད་རྟེན་ཐོད་པ་ཡ། ཆུང་ཆུང་ངའི་ནང་ད་འདྲ་ཆེན་པོ་ཡོད་ར་དེ་ཆུང་ཆུང་དེ་ཉི་མ་ཨ་ཅེ་དབྱངས་ཅན་གྱིས་སྤྲད་ས་ང་ལ། ཨ་ནི་ད་ང་ངེད་ཀྱི་མི་མང་སྤྲད་པ་པ། དེ་ནི་ཁོ་དེ་ནི་ཞིག་འདི་འདྲ་བྱ། འདི་བྱ་ས་ཨ་མི་མང་དེ་ངའི་སྤོས་དྲི་མ་ཞིམ་པ་དེ་ཁྱོད་དེ་ར་ཁྱོད། ནོར་བུ་ཆེ་དེ་རེད། དེ་སྤོས་དེ་ལ་སྒོར་མོ་350་ལ་400་ཅིག་སྤྲད་པ། དྲི་མ་ཞིམ་པོ་རེད་མོ། དྲི་མ་ཞིམ་པོ་རོ་དེ་ངས་ཅིག་ག་ན་ག་མ་རེད་བས་འདི་མང་བར་མང་ཆེ། ནག་པོ་ཞིག་ཆེ་ཡིན་པ། ཇུ་ལ་ད་རིང་ང་ར་འདི་ཁ་སོ་ད་ལྷག་དཀར་ར་འོ་དེ་ཡི་ད་སྐུ་པར་ཡར་འགྲིག་ཨ་ནི་སྤོས་ཅིག་ཕུལ་བཞག་ཡིན་པ་ཅི་ན་ནང་ད་ད་ལྟ་གཙང་མ་བཟོ་རྒྱུ་རེད་ཤི་མིག་དམར་ཡ་ཡ་མིག་དམར་ལ་ན་ད་ང་ཚོ་གཉིས་འགྲོ་རེད་ས་ད་ཆུ་ཚོད་8་པ་ཟིན་འགྲོ་ཞིག་ཕྱི་པོ་ཆགས་འགྲོ་ད་ད་ས་དགུང་ཀ་ར་ཡ་འོང་དེ་གི་ཨ་ནི་ད་ཐབ་ཚང་ཅ་ལག་ཚང་མ་སྐྱེལ་ས་ཡིན། ཚང་མ་ཚར་ད་གནད་ཀ་ཆེ་ཆེ་ཚང་མ་བཞག་ས་ཡིན་པ་ད་མིག་དམར་ཚོ་ཅིག་མོ་ར་བྱེད་ད་ཡ་མིག་དམར་ད་ག་ཚོད་ཕྱིན་ནས་བྱེད་ཀྱི་རོ་ཐོན་ལས་ཕྱིན་ནས་བྱེད། གཙོ་བོ་དེ་ཐབ་ཚང་དེ་འགྲིག་ས་ཡིན། ཉལ་ས་དེ་འགྲིག་ས་ཡིན། ད་རེད་ད། ལ་ད། གཙོ་བོ་དེ་ར། དེ་ཚེ་རེད་རེད། ཡ་ཡ་ཨ་ནི་འཇུག་ད་མི་དགོས་ད་ང་ནི་ལོ། དེ་ཁྱེར་ནས། ཨོ་ཐོ་བ་དེ་ཁོ་ཐོ་བ་དང་འདི་ཀུ་ཀར་དེ་མར་ཁྱེར་འགྲོ་ཡིན། འོ་འདི། ང་ནང་ད་ལྟ་ཐུག་པ་སྐྱུར་རྒྱུ་ཡིན་པ་ཤེས། ནང་དབྱངས་སྒྲོན་ཡོད་རེད། ག་ལེ་གམ་ཆོས་ཀྱི་ཐུག་པ་སྐྱུར་བ་ཡོད་ཡ། སྤོས་དང་མི་མ་སྤོས་ར་དེ་ཤེས་ཡང་ན་དེ་མི་མ་བསྟན་འཛིན་དབྱངས་སྒྲོན་ཕུལ་ར་ཡིན་པ། ནི་ད་ལྟ་དེ་ཐུག་པ་ཞིག་སྐྱུར་བ་ཆོག་ཆོག་ཞིག་ང་། ཁ་ལག་བཟོས་ཆོག་ཆོག་ད་ད། ཁྱབ་ནི་གེ་སེམས་པ། དེ་ཤེས་བར་གེ་བར་གེ་ལྟ་ད། བརྟག་དཔྱད་བྱེད་དང་། ཨ་སྤོས་འདི་ཡོད། ཨ་མ་ཇི་མ་ཤི་ཁ་ལ་ཤི་གི་ཨ་སུ་མ་ནི་ཏིང་བྱེད་པ་ལ། སྤོས་ཇི་མ་ཤི་ཁ་ལ། ལའི་ཊར་དེ་ཐོགས་ཟེར། དེ་དེ་དེ་དེ། དེ་མཉམ་དུ་ལ་ར་དེ་དེ་ཤི། དེ་ར་བདེ་བ་ཅིག་སྦྱར་ཤེ་ན་ཡ། ཅིག་ལ་ཨེ་འདྲ་ཞིག་ག་ཤེ་ན་ར་ཨེ་འདྲ་ཞིག་ཁ་ཅིག་རོ་ཅིག་ཨ་ལི་དེ་ད་ད། 1%, 1%. ཞེ་དོ་ལ་སི་ང་ནི། ཏིས་ཀོ་ཉེ་ལ་ཡ་ཧ་ན་དི་གེ་སི་ཡ་ལི་རྒྱུ་རེད་ཡ། ཞེས་སོང་། ཨ་སི་ད་པར་ད་ཨ་ཞེ་དོ་ལ་ཁུ་ཆུ་ནི། ནག་ཤུགས་པ། ཨོ་ལེ། མེ་ཡ་ལི་རྒྱུ་རོ་ལེ། མེ་ཡ་ལི་རྒྱུ། ཨ་ལི་ས། ཁ་ལེ་ཡ་ད་ཏིས། ལེ་པར་ས་ས། ཨ་ཅག་པོ་ཞིག་ད་འདྲེ། ཡ་ཡ་ཨ་ཅོ། ཨ་ཅག་པོ་ཞིག་ཁྱེད་རང་གཉིས་ཅག་པོ་ཞིག་ཡ་ཡ། ཨ་ལེ། ཨ་ལེ། ཁྱོད་ཚང་ཡོད། ཁང་པའི་ལས། ཨ་ལེ། ཨ་ལེ། ཨ་ཙི་ཅོ་ཐོང་ཨ་ཁྱོད། ང་ཚོ་ལས་ངོ་སྤྲད་རེད། དེ་ཁང་ཐར། ཁང་རིན་ང་ཚོ་ནི་3000་ག་ཚོད་ཅིག་ར། 3500། ཉིན་བཅུ་ལ་ཉིན་གུ་གལ་པེ་ཁང་ལ་ཡོད་ར། འདི་ད་ལྟ་དེ་སི་ལིན་ཌར་གྱི་པེ་ཤ་སྤྲད་རྒྱུ་ཡིན་པ། སྣང་ཚེ་ཁོང་རང་གི་དེ་རིན་པ་སྤྲད་རྒྱུ་ར། ག་ཚོད་ཟེར་ར་དུ། 1000་ག་ཚོད་རེད། 1100་ཡིན་ན་1000་དེ། ཨ་ལེ་1100་། འོ་དེ་དེ་ནས་སྤྲད་ར། ཨ་སང་ཉིན་ད་ལྟ་སྒོར་མོ་1000་ལྷག་ཡོད་དོ། དེ་ཙག་ཙིག་ཡང་དགོས་ན་ཉོས་ར། ཨ་ཅོ་ལ་དེ་ཁང་རིན་དེ་ཨ་ནི་ཇོ་ཁུ་ལ། ཇོ་མ་གླ་ཆ་ར་ཡོད་ར་སུ་སློང་མ་འདུག་བས། གཡར་གྱི་ཡོད་ད། ད་ལྟ་མོ་སྙིང་རྗེ་ལས་ཀ་བྱེད་ནས་ལས་ཀ་དེ་འདྲ་འགོ་ཚུགས་ས་ཟེར་ཡ་ནི་ཡོད་མ་ར། འོང་དེ་གི། བུ་ལོན་མ་བཏང་རང་བཏང་ར། ཅོ་ལས་ཀ་ར་ཡོད་ར་སུ་སློང་ཅོ། ཅོ་མ་བསྐུར་ན་དེ་ཅོ། ཡ་ཡ་ཅོ། ཨོ་ད་ཨ་ནི་ཐུགས་རྗེ་གནང་། ལྕགས་པོ་བྱེད་ཁྱེད་རང་གཉིས་ཨ་ནི་གཟབ་གཟབ་བྱེད་རྒྱུ་སང་ཉིན། ཨ་ནི་ཐུགས་རྗེ་གནང་། ཨ་ནི་སྐྱིད་པོ་བྱེད་དེ། སྒོ་ཡག་པོ་རྒྱག་དགོས་ད་ནང་ལོགས། ཡ་ཡ། བའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་དབྱངས་སྒྲོན་ཡིན། དེ་རིང་དགའ་ལྡན་ལྔ་མཆོད་ར་འོན་ཏེ་ང་དང་ཨ་རིག་འཛིན་ང་རིག་ཡང་ལ་པ་རེ་ཡིན། ཨ་ནི་སུ་མེ་སི་དང་ཅོ་མེ་པ་ཁོ་རང་གཉིས་གངས་སྐྱིད་ལ་སུ་རིང་མ་ལ་སུ་རིང་མ་ལ་དེ་ཅ་ལག་རྒྱག་འགྲོ་ས། ཨ་ནི་དེ་ཤེས་པ་ལ་ང་དང་ཨ་རིག་འཛིན་ང་རང་གཉིས་ག་ལ་རེད་ཡང་ལ་པ་རེ་ཡིན། ད་ང་ཚོ་ཡང་ལ་པ་ས་ཡིན། ཨ་མ། ད་ལྟ་ཤི་ནི་ལས་ད་ང་ཚོ་ཡ། ཨ་ཡོ། ཡ། ཨ་མ། འདི་བྱས་རེད། འདུག་ག་ལ་ཁོ། དེ་དེ་ཁྱེད་ཤ། ཨ་ཆུ། གྲང་མོ་འདུག་ཡ། དེ་དབྱངས་སྒྲོན་གྱི་ཡང་ལབ་ག་འདྲས་པ་རེད་ན་ཅིག་ལྟ་ག་འགྲོ་ད། མི་ཚང་མ་ཡང་ལབ་པར་ཤི་ཧ་སྙིང་རྗེ་ལ། ཧ་ཁ་ཅིག་དེ། ཨ་ལེ། ཨ་ནི་ཡང་ལ་པར་འབད་གོ། ཡ་ཡ་ད་ངའི་ཐུག་པ་སྐྱོ་ལོ་མགྱོགས་མགྱོགས། གྲོགས་ཐོག་དེ། མགྱོགས་ཆེ་ད་གྲོགས་ཡོད་ཐོག་ལ། ཨ་ལེ་ཡ་ཡ་ད་ངའི་ལམ་སང་བཟོ་ལོ་ད་སུ་མིང་མ་ཅ་ལག་ཚང་མ་འགྲིག་ས་སུ་ཡ། ཨ་ནི་ངས་ཁོ་རང་གཉིས་ལ་ལས་ཀ་ཅིག་བསྐུར་བཞག་ཡོད་ཡ། ད་རེས་ད་ཕྱི་པོ་ཤ་སྟ། སྐད་དེ་ཤ་ཡོད་ས་ཞིག་ར། ཨ་ནི་ཁོ་རང་གཉིས་ལ་ཁ་ས་དེ་ཐུག་པ་གི་བག་རི་དེ་བཟོས་ལ་ཡིན་པ། ཨ་ནི་དེ་ཤི་བ་རོ་ལ་ང་དེ་ཡང་ཐབ་ས་ན་ལས་ཀ་གཞན་པ་ཞིག་འོ་སམ་ཟེར་ཡ། ད་ངས་སྟོན་འོ་ད་ཁོ་རང་གཉིས་ལས་ཀ་བྱེད་སྟངས། གྲོས་ཞིབ་བྱོས་ཤིག་བྱེད་མ་གཏོགས་སྦྱར་གིར་ད་ནི་ཡང་ལས་ཀ་ཚང་མ་འདི་ཤ་གིར་ཕྱིན་པས། ཨ་ལས། དབྱངས་སྒྲོན་དབྱངས་སྒྲོན་ད་འདི་ལས་ཀ་འདི་ད་ཁྲག་ར་ཤིང་གོ་ར། བཟོས་བཟོས་གཉིས། ར། ཚ་ཡི་ཚ་ཡི་འདི་ན་བླུག་བླུག་བྱེད་དོང་པའི་ནང་། འབྱར་གྱི་རེད་ད་ཝེ། གྲོ་ཞིབ་ཏོག་ཙམ་བྱུག་གྲོ་ཞིབ་སྐམ་པོ་ཏོག་ཙམ་གཏོར། ཨེ་འདྲ་གཏོར་རེད་མ་རེད། ཨོ། ཨོ་ཡ། ཡ་ད་ཐུག་པ་བཟོས་ཚར་ཡིན། ཕྱི་པོ་ཞེ་པོ་ཆགས། ད་ད་རིང་ལས་ཀ་དཔེ་མང་པོ་ཚར་སོང་། ད་སང་ཉིན་ང་ཚོ་ཚང་མ་ལྡི་ལི་ལ་ཐོན་འགྲོ་ཡ་ར། ཨ་ནི་ད་རིང་ལས་ཀ་ཡག་པོ་ཚར་སོང་ར། དམིགས་བསལ་གྱི་མིག་དམར་རྩོམ་ཆུ་ཅ་ལག་སྐྱེལ་འདི་ཚང་མ་ཚར་སོང་། ཨ་ནི་མར་སླེབས་པ་དང་ཐུག་པ་བསྐོལ། ཨ་ནི་དབྱངས་སྒྲོན་གྱི་ཡང་ལ་ཚང་མ་དཔེ་ཡག་པོ་པར་བཞག་ར། ག་ཅི་སྤེན་པ། ཁ་པར་ནི་ནི་ནི་ཞིག་རེད་ཤག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ག་ཅི་སྤེན་པ། ཨ་ནི་ད་སང་ཉིན་ང་ཚོ་རིག་འཛིན་བྱས། དབྱངས་སྒྲོན་བྱས། ང་ཚང་མ་འགྲོ་ཡ་རེད། ཡ་ད་བཞག་སྤེན་པ། བའི།